ལས་འབྲས་ལྟ་རེ་མ། འདི་ལ་རང་ཡིད་ཅིག་གིས། སྟུ་རེ་ནག་ཆེན་རྣམས་ལས་སྒྲོལ། སྒྲོལ་མ་མྱུར་བ་ཕྱག་འཚལ་ལོ། པདྨ་དཀར་པོས་བརྒྱན་པའི། ལྷ་བརྒྱའི་ཚོགས་ཀྱིས་དེ་སྟེང་དུ། རྡོ་རྗེ་སྐྱིལ་ཀྲུང་བཅས་སུ་བཅིངས། ལགས་སོ། ཨ་ནི་ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་ལྟ་རྒན་གྱིས་དེ་སྒྲུབ་ཞག་གི་བརྟན་བཞུགས་དེའི་ཐོག་ལ་ཅིག་གསུངས་སོང་། ད་ལྟ་ང་ཚོ་ད་བརྟན་བཞུགས་དེ་ཚོགས་པ་བཞིའི་ཐོག་ནས་དུ་གོ་སྒྲིག་གནང་བ་ཅིག་རེད། ད་དེ་ང་ཚོ་སྒྲུབ་ཞག་དེ་དངོས་གཞི་དེ་ཁ་སང་ཏ་རིག་19་ལ་འགོ་བཙུགས་བྱས། ད་ཕྱི་ཚེས་25་ལ་འདུག་ཟེར་བ་དངོས་གཞི་ཆགས་བསྡད། 2023་ཕྱི་ཟླ་10་པའི་ཕྱི་ཚེས་25་ཉིན་མོ་དེ། ད་ལན་ཨ་ནི་རྡ་རམ་ས་ལ་ལ་ང་རང་སེར་བྱེས་ཨ་ནི་ཧ་མདོ་ཁམས་ཚན། དེ་ནང་བཞིན་གྱི་མཚན་ཉིད་གྲྭ་ཚང་། རྫོང་སྒོ་ག་རེ་ཟ་ལྷ་ཁང་ཕུན་སུམ་ཚོགས་པ། ཨ་ནི་ཕུན་སུམ་ཚོགས་པ་དང་ཚོགས་པ་བཞིའི་གོ་སྒྲིག་གི་ཐོག་ནས་ད་ལན་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་ཤིག་འབུལ་ཆོག་པ་ཞིག་སྔོན་དུ་གསོལ་བ་བཏབ་པ་ཞིག་ཚུལ་གྱི་དེ་རིང་དངོས་གནས་བརྟན་བཞུགས་འབུལ་ཡས་བྱུང་བ་དེ་ལ་སྐལ་བ་བཟང་པོ་ཞེ་དྲག་བྱུང་། དངོས་གནས་དགའ་པོ་ཞེ་དྲག་བྱུང་། ཨ་ནི་ག་རེ་ཟ། བརྟན་བཞུགས་འདི་གང་ག་དངོས་གནས་གྲ་སྒྲིག་ལོ་ལེགས་ཕུན་སུམ་ཚོགས་པ་བྱུང་སོང་བསམ་པ་ཞིག་སོ་སོ་དགའ་ཚོར་བྱུང་། ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་བརྟན་བཞུགས་ཕུལ་བའི་ད་རྒྱལ་བ་རིན་པོ་ཆེ་བརྟན་བཞུགས་ཕུལ་བའི་དགོས་པ་གཙོ་བོ་ག་རེ་ཟེར་ན་ང་རང་ཚོ་བསོད་ནམས་བསགས་པའི་ཆེད་དུ་རེད། གཙོ་བོ་དེ། བྱས་ཙང་བླ་མའི་སྐུ་ཚེ་བརྟན་དང་མ་བརྟན་བླ་མ་ཁོ་རང་ཕྱག་ལ་རང་དབང་ཡོད་ནའི་ང་རང་ཚོ་བསོད་ནམས་བསགས་པའི་འདུས་བྱས་ཀྱི་བསོད་ནམས་བསགས་པའི་དོན་དག་ལ་ད་རེས་ང་རང་ཚོ་བརྟན་བཞུགས་ཕུལ་བ་དེ་དཔེ་བསོད་ནམས་སྐལ་བ་བཟང་པོ་ཅིག་དང་། ཨ་ནི་ཅིག་གོ་སྐབས་བཟང་པོ་ཞིག་ལ་ངས་ངོས་འཛིན་ཞུ་གི་ཡོད། ཨ་ནི་ང་རང་ཚོ་ད་སྤྱིར་འཛམ་བུ་གླིང་གི་ཞི་བདེ། ཡང་སྒོས་ང་རང་ཚོ་བོད་གངས་ཅན་གྱི་བསྟན་སྲིད་ར་ཆོས་སྲིད་གཉིས་ཀྱི་གནས་སྟངས་དེ་གི་ཚང་མ་བལྟས་པ་དེ་བ་ན་རྒྱལ་བ་རིན་པོ་ཆེ་ད་ལྟའི་སྐུ་ཕྲེང་14་པ་ཆེན་པོ་སྐུ་ཚེ་བརྟན་ཡས་དེ་དཔེ་མི་སྲིད་པའི་ད་གལ་ཆེན་པོ་ཆགས་བསྡད་པ་རེད། ལྟོས་ཚབས་ཆེན་པོ་ཞིག་བོད་ཀྱི་བསྟན་དང་བསྟན་པ། བོད་ཀྱི་བསྟན་སྲིད་ཀྱི་བདེ་ཐབས་དེ། སངས་རྒྱས་ཀྱི་བསྟན་པ་ད་དུང་མུ་མཐུད་གནས་ཐུབ་ན་མ་བསྡད། བོད་ཀྱི་རང་དབང་སླར་གསོ་མུ་མཐུད་གནས་ཐུབ་ན་མ་བསྡད། དེ་གའི་ཚང་མ་དེ་རྒྱལ་བ་རིན་པོ་ཆེ་གི་ད་ལྟའི་སྐུ་ཚེ་ཡུན་རིང་བརྟན་ཐུབ་མ་བསྡད། དེ་ལ་ཏན་ཏན་ང་འབྲེལ་བ་ཤུགས་ཆེན་པོ་ལྟོས་ཚབས་ཆེན་པོ་ཞིག་རག་ལུས་སོང་། ང་རང་ངོས་ནས་ངོས་འཛིན་དེ་ཤུགས་ཆེན་པོ་ཞིག་ཡོད། དེ་ཡིན་དུས་ག་ལ་ནི་སྐལ་བ་བཟང་པོ་ཞེ་དྲག་བྱུང་སོང་འདི་ཞུ་ཡིན། ལགས་སོ། ཐུགས་རྗེ་ཆེ་གནང་། ཨ་ནི་སེར་བྱེས་ཧ་མདོ་ཁམས་ཚན་གྱི་ནས་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཨ་ནི་བརྟན་བཞུགས་ཕུལ་ཡ་དེ་ད་ཅིག་དཔེ་མི་སྲིད་པ་ཅིག་ད་སོ་སོ་མི་ཚེའི་ནང་ཡིན་ནའི་རེད། ཨ་ནི་ང་རང་དཔེ་དགའ་བོ་བྱུང་སོང་། ཨ་ནི་ང་རང་ཅིག་གོ་སྒྲིག་ཞུས་པའི་ངོས་ཡིན་ནའི་ད་ཅིག་ད་ལྟ་སེར་བྱེས་ཧ་མདོ་ཁམས་ཚན་གྱི་ཅིག་སྤྱི་འགན་གྱི་མིང་ཙམ་ཅིག་འཁུར་བསྡད་པ་དེ་འདྲ་ཅིག་རེད། ཨ་ནི་དེ་གི་ང་རང་ཅིག་ད་གྲ་སྒྲིག་བྱེད་ཡ་དེ་ཚོ་ལ་ང་རང་གི་ཅིག་དཀའ་ངལ་དུ་མ་འདྲ་བ་རྒན་ང་གཉིས་ཀྱིས་ཧུར་ཐག་ཧུར་ཐག་བྱས། ད་གཙོ་བོ་ང་རང་ཚོ་ནི་སེར་བྱེས་ཧ་མདོ་ཁམས་ཚན་གྱི་དབུ་ལ་བཞུགས་པའི་གི་བླ་མ་ཨ་ནི་སྐུའི་སྐྱབས་རྗེ་བྱ་དོ་རིན་པོ་ཆེ་དང་སྐྱབས་རྗེ་ཀེའུ་ཚང་རིན་པོ་ཆེ། ཨ་ནི་ཁང་གསར་རིན་པོ་ཆེ། སྐུའི་སྒོ་མོ་རིན་པོ་ཆེ། ཨ་ནི་དེ་བཞིན་ཨ་ནི་ཕྱི་ལོགས་ཁག་ལ་བཞུགས་པའི་ཨ་ནི་དགེ་བའི་བཤེས་གཉེན་མང་དག་ཅིག་གིས་དངོས་གནས་དྲང་གནས་ཕ་རོལ་བུ་རོལ་བྱས་པ་ལ་བརྟེན་ནས་ཨ་ནི་བརྟན་བཞུགས་དེ་དཔེ་མི་སྲིད་པ་དེ་འདྲ་བྱུང་སོང་། ཨ་ནི་ད་ང་རང་ཆ་མཚོན་ནས་དངོས་གནས་དྲང་གནས་ཅིག་ད་སོ་སོ་མི་ཚེའི་ནང་ལ་ད་ཅིག་ལས་ཀ་འདི་ལས་གལ་ཆེ་བ་ཅིག་ད་ཁྱོན་ནས་མེད་ཨ་བསམ་པ་ཅིག་ད་ཅིག་ཡག་པོ་ཅིག་འགྲུབ་སོང་ཨ་བསམ། ད་ང་རང་ཚོ་གཙོ་བོ་༸གོང་ས་༸སྐྱབས་མགོན་རིན་པོ་ཆེའི་སྐུ་ཚེ་བརྟན་ཡག་དེ་རིང་ང་རང་ཚོ་ད་ཅིག་ད་ལྟའི་ཆ་ལ་ཆ་མཚོན་པ་ཡིན་ན་ཅིག་བོད་གཞིས་བྱེས་གཉིས་ལ་ཡ་ཅིག་དངོས་གནས་དྲང་གནས་ཨ་ནི་ཅིག་ཚང་མས་ཀྱི་ཅིག་རེ་བ་བཅའ་བསྡད་ས་དེ་སྐྱབས་མགོན་ཡིད་བཞིན་ནོར་བུ་ཆགས་བསྡད་ཡོད་རེད། ད་བོད་བསྟན་པ་ཆབ་སྲིད་ཀྱི་ཐོག་ནས་བསམ་བློ་བཏང་བ་ཡིན་ན་ཅིག་ ཨ་ནི་ང་རང་ཚོ་ད་ཀྱི་སྐྱབས་མགོན་རིན་པོ་ཆེ་གི་སྐུ་ཚེ་ཧྲག་དེ་ལས་བསྡད་པ་ཞིག་མཐོང་གི་འདུག་བྱས་ཙང་དེ་འདྲ་ཡིན་དུས་མ་ལ་སོ་སོ་གི་ཅིག་ད་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བརྟན་བསྡད་ན་ཨ་ནི་ང་རང་ཚོ་བོད་ཕྱི་ནང་གཉིས་ཀ་ལ་ཡ་ཅིག་ཡག་པོ་ཡོང་ཡག་ཅིག་དེ་འདྲ་ཡང་དྲན་གྱི་འདུག་2023་ཕྱི་ཟླ་10་པའི་གི་ཏ་རིག་25་ལ་ཡ་ཨ་ནི་བརྟན་བཞུགས་དེ་དངོས་སུ་གྲུབ་ནས་ཨ་ནི་དངོས་སུ་གྲུབ་ནས་ཨ་ནི་ད་དེ་རིང་ང་རང་ཚོ་འདིར་བ་ལ་ཅིག་དགའ་སྟོན་གྱི་ཚུལ་དུ་ཨ་ནི་ཕྱི་རྒྱལ་ཁག་ལ་ཕེབས་པའི་བླ་མ་དགེ་བའི་བཤེས་གཉེན་རྣམ་པ་ཚོ་དང་ཨ་ནི་ཁམས་ཚན་ལ་དད་ལྡན་འབྲེལ་ཡོད་ཚང་མ་ལོག་ལ་ཡ་ཅིག་ད་ཞལ་ལག་ཕུལ་ཡག་གི་དེ་འདྲ་ཅིག་བྱས་ནས་ཨ་ནི་ད་འདྲ་དེ་བྱེད་ཀྱི་ཡོད། ད་དེ་རིང་ང་ཚོ་དེ་ཧམ་གདོང་ཁམས་ཚན་གྱི་དེ་ནས་ཀྱི་རྒྱལ་སྲས་བླ་སྤྲུལ་ཁག་དང་བཀའ་རམས་ཅན་དགེ་བའི་བཤེས་གཉེན་དེ་གའི་རྫོང་དམངས་དང་བཅས་པ་ཚང་མ་གི་དེ་ནས་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཨ་ནི་འོ་ད་སྐུ་ཚེ་བསྐལ་པ་རྒྱ་མཚོའི་བར་དུ་བརྟན་པའི་བརྟན་བཞུགས་གྲ་རྒྱས་པོ་དེ་འདྲ་ཞེ་དྲག་ཕུལ་བྱས་ཧ་ལས་པའི་སྐལ་བ་བཟང་པོ་བྱུང་སོང་། དགོང་དག་ད་ཞལ་ལག་སྤྲོ་པོ་བྱས་གནང་བཞིན་པའི་སྒང་རེད། དེ་རིང་འདི་རྡ་རམ་ས་ལ་ལ་ཡ་ང་ཚོ་ན་སེར་བྱེས་ཧམ་གདོང་ཁམས་ཚན་དང་མཉམ་དུ་ནི་མཚན་ཉིད་གྲྭ་ཚང་ཞིག་དེ་མིན་པ་ནི་ཚོགས་པ་གཞན་པ་གཉིས་དང་ཁྱོན་བསྡོམས་ནས་ཚོགས་པ་བཞི་གི་ནང་སྐྱབས་མགོན་བརྟན་བཞུགས་ཅིག་ད་བཅར་བ་རེད། དེ་ལས་དེ་རིང་ང་རང་འདིར་བཅར་རྒྱུ་བྱུང་བ་དེ་ང་རང་དཔེ་སྐལ་བ་བཟང་པོ་ཡིན་བསམ་གྱི་འདུག་འདི་བྱས་ནི་ད་ང་རང་བཞིན་ད་ང་ཚོ་ག་རེ་ཞུ་དགོས་རེད། ད་རིང་འདི་དགོང་དག་འདི་ད་ང་ཚོ་དེ་རིང་ང་ཚོ་ཁམས་ཚན་གཅིག་པ་ཚང་མ་འཛོམས་བྱས། ཨ་ནི་སྦྱིན་བདག་ཁག་དང་ཚང་མ་ང་ཚོ་སྐུ་ཞབས་ཚང་མ་འཛོམས་ནས་ནི་ང་ཚོ་ཐུགས་སྤྲོ་བྱས་བྱས་ད་ཞལ་ལག་དེ་མཉམ་དུ་བཅར་རྒྱུ་བྱུང་བ་དེ་དགའ་པོ་བྱུང་སོང་ཞུ་གི་ཡིན། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་དེ་འདྲའི་གི་ད་ནི་དུས་ཚོད་དམིགས་བསལ་ར་བྱས་ནས་དེ་འདྲའི་ཁ་ཐུག་ལ་ཡང་ད་བརྟན་བཞུགས་བཅར་དེ་ད་སྐལ་བ་བཟང་པོ་ཞུ། ད་དེ་འདྲའི་ཡོང་ཡག་དཀའ་ལས་ཁག་པོ་ཞུ། ད་རེས་གྲ་འགྲིག་པོ་དང་དཔེ་རྣམ་ཤེས་དང་ཚང་མ་གང་ཅིའི་ཐོག་ནས་སྐུ་མདུན་གྱི་ཞལ་གདམས་རྒྱས་པོ་ཧ་ལས་པའི་ད་སྐྱིད་པོ་ཞུ། ཁམས་ཚན་གྱི་བླ་སྤྲུལ་དགེ་བཤེས་དང་གྲྭ་མང་དང་དེ་འདྲའི་མང་པོ་འཛོམས་ཡག་སྐལ་བ་དེ་འདྲའི་ད་རྗེས་མ་དཀའ་ལས་ཁག་པོ་ཧ་ཅང་སྐལ་བ་བཟང་པོ་བྱུང་། སོ་སོ་ཡིན་ན་ཚོར་སྣང་དམིགས་བསལ་འདྲ་བོ་དགའ་པོ་ཞེ་པོ་བྱུང་སོང་། དེ་རིང་ཚོགས་པ་བཞི་གི་ཐོག་ནས་བརྟན་བཞུགས་བཅར་དེ་དཔེ་མི་སྲིད་ཀྱི་སྐལ་བ་བཟང་པོ་ཅིག་དང་ཨ་ནི་ཡག་པོ་ཞེ་པོ་བྱུང་སོང་བསམ་བསམ་བློ་ནང་དེ་བྱུང་སོང་། སོ་སོ་ནས་དགའ་བ་ཞེ་པོ་བྱུང་སོང་། སྤྱིར་བཏང་ད་ལྟ་དེ་ལས་ཀ་བརྟན་བཞུགས་བཅར་ཡ་དང་དེ་འདྲ་གི་ཚོགས་པ་དེ་ཚོ་ཡིན་ན་རེད། ཨ་ནི་གཅིག་སྤྱིར་བཏང་རྒྱུས་ཡོང་གི་རྒྱུས་དང་མི་གཞན་པ་གི་ད་ལས་ཀ་ཧུར་ཐག་པ་དང་དེ་ཚོ་ཚགས་ཚུད་པོ་ཞེ་པོ་བྱུང་སོང་བསམ་པའི་དགའ་པོ་ཞེ་དྲག་བྱུང་། ཨོ་ད་དེ་རིང་ཨ་ནི་ད་ཚོར་བ་དམིགས་བསལ་ཞེ་པོ་ཅིག་ད་དགའ་ཚོར་ཆེན་པོ་ཞེ་པོ་ཅིག་བྱུང་སོང་ར། ད་དེ་འདྲ་འགྲོ་ད་ང་ད་བསམ་བློ་ལ་ཁོ་ར་མེད། ད་དང་པོ་ད་ཅིག་སོ་སོ་གི་བསམ་བློ་གི་འཆར་གཞི་འདྲ་བོ་ཅིག་བཏིང་ན་ཡིན་ན་རྦད་དེ་ལས་ད་ཚད་ལས་བརྒལ་བསམ་བསམ་འདྲ་བོ་བྱུང་སོང་། ད་དེ་ད་ཅིག་ད་ང་ཚོ་ཚོགས་པ་བཀའ་དྲིན་ཅན་ལ་ཡ་ཞུ་ར། དེ་དེ་འདྲ་བོ་དེ་དངོས་གནས་བཀའ་དྲིན་ཆེན་པོ་རེད་ཤག་ད་ང་ཚོ་གྲྭ་ཚང་ཡིན་པ་ཡིན་ནའི་རེད། ཁམས་ཚན་ཡིན་པ་ཡིན་ནའི་རེད། སོ་སོ་གི་ཚོགས་པ་འདི་ཞེ་དྲག་བཀའ་དྲིན་ཆེན་པོ་ཡིན་པ་ཚོར་སོང་དེ་རིང་། ད་སོ་སོ་གཅིག་པུའི་ཐོག་ལ་ད་འདུག་བྱས་ནས་ད་ལས་འཆར་ཅིག་སྤེལ་བ་ཡིན་ན་ག་འདྲའི་དཀའ་ལས་ཡོད་མེད། ད་འདི་ད་དེ་འདྲའི་འདྲ་བོ་ཅིག་ད་ལས་ཀ་ཆེན་པོ་དེ་འདྲ་ཅིག་ད་ཁྱོན་ནས་ཡོང་ས་ཁོ་རང་མ་རེད། ད་འདི་ཡིན་པ་ཡིན་ཙང་ད་དེ་རིང་ཨ་ནི་ཚོར་སྣང་ཤུགས་ཆེན་པོ་ཞིག་བྱུང་སོང་། ཨ་ནི་དགའ་སྣང་ཡོད། ད་དེ་རིང་བརྟན་བཞུགས་ལ་ད་ཁོང་ཚོ་དཔེ་ཡག་པོ་མཇལ་རག་སོང་། ད་དེ་རིང་ད་དེ་རིང་གི་ཚོར་བ་འདྲ་བོ་བྱས་པ་ཡིན་ན་ད་དེ་ཡིན། ད་སྤྱིར་བཏང་གི་ད་བསམ་བློ་འདྲ་བོ་བཏང་བ་ཡིན་ན་ད་དངོས་གནས་མི་གཅིག་གི་ད་མི་ཚེ་ནང་ལོགས་ལ་ད་འདི་ལས་ད་ཁོ་བྱེད་ཤག་གི་ད་གཙོ་བོ་ད་གོང་ས་མཆོག་གིས་གང་གསུང་ཡས་དེ་ད་ང་ཚོ་བཀའ་སློབ་ལམ་སྟོན་ནང་བཞིན་ད་བྱེད་ཐུབ་ཡས་དེ་ད་བྱེད་ཐུབ་ཡས་ཀྱི་ད་འབད་བརྩོན་བྱེད་ཡས་དེ་གཙོ་བོ་རེད་བསམ་གྱི་འདུག་ར། ཡིན་ན་ཡང་ད་འདི་འདྲ་བའི་གི་ཨ་ནི་ད་ཁོ་ད་སྒྲུབ་མཆོད་ཀྱི་ཐོག་ནས་ད་ག་ལབ་དགོས་རེད། ང་ཚོ་ཆོ་ག་ཐོན་ཡ་བརྟན་བཞུགས་ཕུལ་ཡས་དེ་ད་དེ་རིང་ནང་བཞིན་ད་མི་ཚེ་ནང་ཐེངས་མ་གཉིས་པ་ཅིག་ཡོང་གི་རེད་བསམ་བསམ་ཁོ་ར་མེད། ད་འདི་ཡིན་པ་ཡིན་ན་འདི་འདྲ་ཡིན་པ་ཡིན་ཙང་ད་དེ་རིང་དཔེ་ཨ་ནི་ཨོ་སེམས་ཚོར་དགའ་བོ་ཡོད། ཨ་ནི་སོ་སོ་ཡིན་པ་ཡིན་ན་ཡང་བསོད་ནམས་ཆེན་པོ་ཡིན་བསམ་གྱི་ཡོད། ད་ཐུགས་རྗེ་ཆེ། ཨ་ནི་དེ་རིང་རྡ་རམ་ས་ལ་2023་ཕྱི་ཟླ་10་པའི་ཚེས་25་ཉིན་ཨ་ནི་གོང་ས་མཆོག་ལ་དུ་སེར་བྱེས་ཧར་གདོང་ཁམས་ཚན་དང་མཚན་ཉིད་གྲྭ་ཚང་ཨ་ནི་ཚོགས་པ་དུ་བཞི་གིས་དུ་བརྟན་བཞུགས་ཕུལ་ཡོད་རེད། ཨ་ནི་ང་རང་ཡང་ཧར་གདོང་ཁམས་ཚན་གྱི་ཨ་ནི་སྐུ་མདུན་ཚབ་བྱས་བྱས་ད་རེས་དེ་བརྟན་བཞུགས་ལ་དུ་བཅར་རྒྱུ་བྱུང་བ་དེ་ཧ་ཅང་སྐལ་བ་བཟང་པོ་བྱུང་ལ། ཨ་ནི་སེམས་ནང་ལ་སྐྱིད་པོ་ཞེ་དྲག་བྱུང་ཞུ་ཡ་ཡིན། ཨ་ནི་ད་ད་ལྟ་བར་དུ་ད་དུ་ག་ལབ་དགོས་རེད། བརྟན་བཞུགས་ལ་འདྲ་དམིགས་བསལ་དུ་ཚོགས་ཞུགས་བྱེད་མྱོང་མེད། ཨ་ནི་ད་རེས་ཡིན་པ་ཡིན་ན་མི་ཚེ་སེམས་ནང་ལ་དགའ་པོ་ཞེ་དྲག་བྱུང་། ཐུགས་རྗེ་གནང་། དངོས་གནས་དཔེ་མི་སྲིད་སྐལ་བ་བཟང་པོ་ཞེ་དྲག་བྱུང་སོང་། ཨ་ལས་ཏེ་སི་ཀོ་གོ་པི་ཤི་ཏུང་། དེ་འདྲའི་ཅིག་ཞུ་ཡ་ཞིག་ཨ་ནི་ད་ད་རེས་ཀྱི་བརྟན་བཞུགས་དེའི་སྐབས་ལ་ཡ་སྦྱིན་བདག་གཙོ་བོ་ར་བོ་ཅིག་ཞུས་པ་ཡིན་ན། རྒན་ཐུབ་བསྟན་སོ་བ་གིས་ཨ་ལས་ཧ་ལས་པའི་ཨ་ནི་ཤུགས་རྒྱག་སོང་། ད་རེས་སེར་བྱེས་མི་ང་སྐུ་125་། གཙོ་བོ་ཅིག་དེའི་སྒང་ལ་ད་དུང་སྐུ་འདྲ། ཚང་མས་ཀྱི་ད་བླ་མ་དགེ་བའི་བཤེས་གཉེན་རྣམ་པ་ཚང་མས་ཀྱི་ཧུར་ཐག་འབད་ཐག་གནང་ནས་ད་དངོས་གནས་དྲང་གནས་ད་འདྲའི་འདི་འདྲའི་ཅིག་སྐལ་བ་བཟང་པོ་ཞིག་དཔེ་མི་སྲིད་པ་ད་སོ་སོ་ངོས་ནས་ནི་དཀའ་ལས་བརྒྱབ་ནས་རྒྱལ་པོ་ཤོག་བཟོ་བ་བསམ་པ་ཞིག་བྱུང་སོང་། ཨ་ནི་ང་རང་ཚོ་འདི་ནང་ཕེབས་པའི་དགེ་བའི་བཤེས་གཉེན་རྣམ་པ་དང་ཨ་ནི་དད་ལྡན་འབྲེལ་ཡོད་ཚང་མ་ལོག་ལ་ཡ་དེ་ནང་བཞིན་གྱི་ད་ཅིག་དགའ་བོ་སྤྲོ་བོ་བྱུང་གི་རེད་བསམ་གྱི་འདུག་ཨ་ནི་དེ་འདྲ་ཡིན་དུས་ཚང་མ་ལོག་ལ་ཡ་ད་བཀྲ་ཤིས་པའི་གི་གཏམ་བཟང་ཨ་ནི་ཚང་མས་གི་ཨ་ནི་ཅིག་ཧུར་ཐག་ཧུར་ཐག་བྱས་པ་ལ་བརྟེན་ནས་དཔེ་མི་སྲིད་པ་དེ་འདྲ་ཡག་པོ་བྱུང་སོང་། ཨ་ནི་ད་ལྟ་ང་རང་ཚོ་ད་ཁ་སང་ཨ་ནི་སྤྱིར་བཏང་བྱས་ན་འབུམ་བརྒྱ་ཞེ་དྲག་ཙམ་དེ་འདྲ་བྱུང་ཡོད་རེད། ཨ་ནི་ད་སྐྱབས་མགོན་རིན་པོ་ཆེ་ལ་ཡ་དངུལ་དམར་ཕུལ་ཡ་རང་ལ་ཡ་འབུམ་30་ལྷག་ཙམ་ཐུགས་ཕུལ་ཡོད་རེད། ཨ་ནི་འབུལ་ཚན་དང་འདུག་བྱས་ནས་ད་ཨ་ནི་ང་རང་ཚོ་ཕར་ཨ་ནི་རྗེས་ལ་ཡ་ག་ཚོད་ག་ཚོད་ག་ཚོད་འགྲོ་ཡོད་མེད་དེ་འདྲའི་ཨ་ནི་རྗེས་ལ་རྩིས་ཁྲ་ཚང་མ་ཡང་ཐུགས་ཕུལ་ཤོག་ཞེས་ཞུ་ཡ་ཡིན། ད་ལྟ་ག་རེ་ཟེར་ན་ཨ་ནི་སྐུ་འགྱེད་དང་བཅས་པ་ཚང་མ་ཨ་ནི་མཚན་ཉིད་གྲྭ་ཚང་གིས་གཏོང་ཡོད་རེད། ང་ཚོ་ཕར་རྗེས་ལ་རྩིས་རྒྱག་ཡ་ཐུགས་ལྷག་ཡོད། ང་དེ་འདྲ་ཞིག་ཞུ་ཡ་ཡིན། རྣམ་པ་ལ་ཞི་ལྷོད་སྤྲོ་བོ་བྱས་ནས་ད་དེ་རིང་དགའ་དགའ་སྤྲོ་སྤྲོ་ཞིག་གནང་རོགས་གནང་།